འོ་བཀྲ་ཤིས་བདེ་ལེགས། མདོ་དབུས་མཐོ་སྒང་ལ་བཞུགས་པའི་བོད་རིགས་སྤུན་ཟླ། བདེན་དོན་ལ་དགའ་བ། རང་དབང་ལ་དགའ་བ། འདྲ་མཉམ་ལ་དགའ་བ། ཨ་ནི་བཀས་བཀོད་རྒྱུད་འཛིན་གྱི་ལྟ་བ་ལ་ངོ་རྒོལ་བྱེད་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་འདི་ན་ལ་ངས་བླ་ལོག་ཅིག་གི་རྫུན་རྐུབ་གཏོར་བ་ཟེར་ཡ་ཅིག་བཤད་ཡོང་གི་ཡོད། བཤད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཉེ་ཆར་ང་ཚོ་སྟབས་མ་ལེགས་པ། ཨ་ནི་ཧ་ཧྥུ་སློབ་གྲྭ་ཆེན་པོ་གི་འབུམ་རམས་པ་རྒན་དབྱངས་དགའ་ལགས་སྐུ་གཤེགས་ནས་ཚང་མ་ཨ་ནི་མྱ་ངན་གྱི་གདུང་བའི་གི་སྐབས་འདི་ན་ལ། ཨ་ནི་རོ་ཐོག་རྟ་རྒྱུག་ཟེར་ཡ་ལྟ་བུ་རྒྱ་གར་བལ་ཡུལ་ལ་ཡོད་པའི་བླ་ལོག་ཁྲི་འགྱུར་མེད་རྡོ་རྗེ་ཡིན་ན་ཁྱི་འགྱུར་མེད་རྡོ་རྗེ་ཡིན་ན་ཟེར་ཡ་ཅིག་གི་ཨ་ནི་དེར་དགག་པ་འདྲ་པོ་ཅིག་རྒྱབ་ཅིག་ལབ་ཤག་ད་དགག་པ་སྤྱིར་བཏང་དུ་ལུང་རིགས་པ་དགག་པ་རྒྱབ་ཆོག་གི་རེད། དེ་ངས་ཐོག་མ་དུ་ཅིག་བལྟས་པ་ཡིན། ཅིག་ལྟ་དུས་དང་ལ། ད་ཁོ་ལ་ལན་རྒྱག་གི་ཡ་མི་འདུག་ང་ཚོ་གི་རྩོད་པ་མེད། ངས་དེ་ལ་རྩོད་པ་མེད། དགག་པ་མེད། རྩོད་པ་རྒྱག་དགག་པ་རྒྱག་ཟེར་ཡ་དེ་ལ་ལྟ་བ་མི་གཅིག་ས། ལུང་རིགས་མི་གཅིག་ས། ཡིག་ཆ་མི་གཅིག་ས། དེ་ཚོ་བར་ལམ་ལ་ཨ་ནི་རྩོད་པ་རྒྱག་ཆོག་ལེ་རེད། དགག་པ་རྒྱག་ཆོག་ལེ་རེད་མ་གཏོགས། ཁོའི་གི་འདི་ཡིག་ཆ་དེའི་ནང་ལ་ལྟ་བ་རྣམ་དག་ཚིག་གཅིག་ཡོད་མ་རེད། བརྒྱ་ཆ་100་ཐམ་པ་ནོར་འཁྲུལ་རེད། དེ་ལ་དགག་པ་རྒྱག་ཐབས་མི་འདུག་རྩོད་པ་བྱེད་ཐབས་མི་འདུག་ཡིན་ན་ཡང་ང་ཚོ་བོད་མི་མང་ཟེར་དེ་སྙིང་རྗེ་ཡང་སྐྱོ་པོ་རེད། ལྷག་པར་དུ་རྒྱ་གར་བལ་ཡུལ་ལ་ཡོད་ཀྱི་གི་ཨ་ནི་མི་སྐྱོ་པོ་དེ་ཚོ་ད་གད་མོ་མ་ཅིག་ཅན་ལ་བཤད་ཡོང་དུས་ཁོ་རུ་ཁོ་ཐང་ཆེན་ཕྱིན་པ་ཡིན་ཆོག་བྱེད། ཉན་མི་ཁོ་ཐང་ཆེན་ཕྱིན་པ་ཡིན་ཆོག་བྱེད་ལ་ལོག་པའི་ལམ་ལ་ཅིག་ཁྲིད་འགྲོ་ས་ར། དེ་ལ་གསལ་བཤད་ཅིག་ཡིན། གསལ་བཤད་དང་པོ་དེ་ག་རེ་ཟེར་ན། རྩོམ་ཡིག་འདི་ནི་བརྒྱ་ཆ་100་ཐམ་པ་ཨ་ནི་ནོར་འཁྲུལ་ཅན་ཅིག་རེད་ཟེར། བརྒྱ་ཆ་100་ཐམ་པ་ཀླད་ཀོར་ཅན་གྱི་རྩོམ་ཡིག་འདི་ང་མི་ཚེ་གཅིག་ལ་དགེ་རྒན་བྱས་ཟེར་ཏེ་རྩོམ་ཡིག་ཀླད་ཀོར་ཅན་འདི་དེ་རིང་ཐེངས་དང་པོ་ཐུག་མྱོང་། ཨ་ནི་སྤྱིར་བཏང་སློབ་ཕྲུག་གི་ནང་ལ་ཡིག་ཚད་འདྲ་པོ་གཏོང་དུས་དང་ལ་སློབ་སྦྱོང་ཡག་པོ་མི་བྱེད་མཁན། ཨ་ནི་དུས་རྒྱུན་དཔེ་ཆ་མི་གཏོང་མཁན་དེ་ཚོ་ཡིག་ཚད་གཏོང་དུས་ཨ་ནི་རྩོམ་རྒྱུགས་ཤོག་གི་སྟེང་ལ་བྱ་སྒོང་རག་སོང་ཟེར། ལོ་ལྔ་དྲུག་དྲུག་བདུན་བརྒྱད་ཀྱི་ནང་ལ་རེ་རེ་གཉིས་གཉིས་མཐོང་མྱོང་། དེ་ནས་སློབ་སྦྱོང་ཡག་ཡག་ནང་གི་ནི་སྐར་མ་80་90། ཨ་ནི་དེ་འོག་མ་70། ད་60་རག་ན་རང་སྐད་རག་ཚར་བ་རེད། དེ་མན་ཆད་ལས་རེ་ཡོད་རེད། ཡིན་ན་ཡང་ད་རང་གི་རྩོམ་ཡིག་བྲིས་དགོས་པ། ཨིན་ཇི་ཟེར་ན་ཧོམ་ཝོག་ཟེར་འདུག་བ། ང་ཚོ་གི་ལས་བྱ་དེའི་སྟེང་ལ་ཡི་གེ་བྲིས་ཡོང་དུས་རྩོམ་ཡིག་ལ་བརྒྱ་ཆ་100་ཐམ་པ་ལྟ་བ་ནོར་སོང་ཟིག་གི་ཡི་གེ་སློབ་མ་གཅིག་ཡང་ངས་རིག་མ་མྱོང་། ང་དེ་རིང་ཐེངས་དང་པོ་ཡིན། བྱས་ཙང་ཁོ་ལ་ཡོན་ཏན་ག་ས་ཡོད་ང་ཚོ་ཤེས་ཀྱི་དེ་རེད། ཡིན་ན་ཁོ་མི་འདི་ལ་ནི་དག་ཡིག་དབང་འདྲ་ཅིག་འདུག་དག་ཡིག་ཁོ་རང་གི་དག་ཡིག་འདི་ལ་བལྟས་ན་སློབ་གྲྭ་ཆུང་ཆུང་ཅིག་གི་དགེ་རྒན་བྱས་ན་ཆོག་ས་རེད། སྤྱི་ཚོགས་ཀྱི་ལྟ་རྒྱ་མཐོང་རྒྱ་ལ་བཤད་ན། ཨ་ནི་ས་ཆེ་ས་ས་མདོ་ཁ་གི་མྱི་རྒན་མ་རྒན་ཅིག་གི་ཨ་ནི་ལྟ་རྒྱ་དང་མཐོང་རྒྱ་དང་ཐོས་རྒྱ་དེ་ཡོད་ས་མ་རེད་མ་གཏོགས། ཁོས་མི་ཨ་ནི་ཆོས་དང་རིག་གནས་ཀྱི་སྐོར་ལ་གནས་སུ་ཚིག་གཅིག་ཧ་གོ་མི་འདུག་ཡང་དག་པ་ཨ་ནི་ཤོ་ལོ་ཀ་གཅིག་གོ་མྱོང་མེད་པ་འདྲ། བྱས་ཙང་ཨ་ནི་བརྒྱ་ཆ་100་ཐམ་པ་ནོར་འཁྲུལ་ཅན་ཟེར། ངས་འོ་དུ་བ་ཁུ་རུ་རྩོམ་ཡིག་ཆ་ཚང་དུ་གོ་ཡ། ཁྱེད་ཚོ་རྒན་ན་བལྟས་དང་བདེན་པ་ཚིག་གཅིག་མིན་གི་ཧ་ལས་ཡ་ཅིག་རེད། བྱས་ཙང་། དེ་ནས་གཉིས་པ་དེ་ག་འདྲ་ཡིན་ཟེར་དུས། ཁོས་དེའི་ནང་ལ་བོད་ཀྱི་གསོ་བ་རིག་པ་ནི་ཤཱཀྱ་ཐུབ་པས་གསུངས་པ་ཐེ་ཚོམ་བྱ་མི་དགོས་ཟེར་བཞག་ཐེ་ཚོམ་བྱ་མི་དགོས་པའི་རྒྱུ་མཚན་ག་པར་ཡོད་རེད། ཨ་ནི་ཧམ་པ་གི་སྐད་ཆ་དེ་འདྲ་ལབ་གི་ཡོད་རེད། ལོ་རྒྱུས་སྟེང་ལ་ཡང་ཨ་ནི་རྒྱའི་ཡི་གེ་དེ་ཤཱཀྱ་ཐུབ་པའི་གསུང་ཡིན་ས་རེད་ཟེར་ཡིན་པ་བཟོ་ཨེ་ཐུབ་བཏང་མཁན་ཁ་ཤས་བྱུང་མྱོང་ཡོད་རེད། ཡིན་ན་ཡང་དེ་ལ་དགག་པ་རྒྱག་ལ་མཁས་པ་སོ་སོ་གིས་ཁས་བླངས་ཡོད་མ་རེད། དཔེར་ན་དང་པོ་ཉིད་དུ་ནི་རྒྱའི་ཡི་གེ་སངས་རྒྱས་ཀྱི་གསུང་དང་འབྲེལ་བ་མེད་ཟེར་མཁན་འདྲ་པོ་ང་ཚོ་ཨ་ནི་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ། སྟག་ཚང་ལོ་ཙཱ་བ་ཤེས་རབ་རིན་ཆེན། བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ། དེ་ག་ནང་བཞིན་གྱི་དཔའ་བོ་གཙུག་ལག་ཕྲེང་བ། ཀརྨ་འཕྲིན་ལས་དཔལ། སྲུང་སྐར་བློ་གྲོས་རྒྱལ་པོ། གླིང་སྨད་བཀྲ་འབུམ་པ། འབེ་ལོ་ཚེ་དབང་ཀུན་ཁྱབ་ལ་སོགས་པ་མང་པོ་ཅིག་ཡོད་རེད། ལྷག་པར་ཅན་དུ་ལས་སྲུང་སྐར་བློ་གྲོས་རྒྱལ་པོ་གིས་ཕྱི་ལོ་1571གི་ལོ་ལ་འོ་ད་བོད་གངས་ཅན་ལྗོངས་ཀྱི་སྨན་པ་ཚང་མ་རྒྱའི་ཡི་གེ་དེ་སངས་རྒྱས་ཀྱི་གསུང་དང་ནི་འབྲེལ་བ་རྩ་བ་ཉིད་ནས་མེད་པ་གི་ལུང་དང་རིགས་པ་གི་སྒོ་ནས་རྩོམ་ཡིག་བྲིས། རྩོམ་ཡིག་དེ་ལྷ་ས་གི་རྡོ་རིང་ལོ་ལ་ཐེངས་མ་གསུམ་བཞག་ལ། ད་ཁོ་ལ་ལན་ཡོད་ན་ཁོ་ཁོ་སངས་རྒྱས་ཀྱི་གསུང་ཡིན་ན་བདེན་དཔང་ཁོ་ཁོ་ཟེར་ལ་རྒྱག་ཡོང་དུས་ད་ལན་རྒྱག་མཁན་སུ་གཅིག་མ་ཐུབ་པ་རེད། དེ་བྱས་ཡོང་དུས་ནི་དེ་ལོ་གཉིས་ཙམ་ཅིག་གི་རྗེས་ལ་སྲུང་སྐར་བློ་གྲོས་རྒྱལ་པོ་སྐུ་གཤེགས་པ་རེད། སྐུ་གཤེགས་ཚར་དུས་དེ་ནས་གླིང་སྨད་འདི་གི་གཏེར་ལུང་སྨན་པ་ཀུན་ལེགས་ཟེར་ཡ་ཅིག་གིས། ད་རྒྱའི་ཡི་གེ་སངས་རྒྱས་ཀྱི་གསུང་ཡིན་པ་སྒྲུབ་བྱེད་ལ་ཨ་ནི་བདེན་དཔང་རྫུན་མ་ཅིག་ཟེར་ལ་གཡུ་ཐོག་རྙིང་མའི་གི་རྣམ་ཐར་ཟེར་ཡ་ཅིག་ཁོས་སྙན་ཞུ་མཛད་ལ་དེ་ཟེར་ནས་ད་ལྟ་གཡུ་ཐོག་རྙིང་མའི་རྣམ་ཐར་ཟེར་ཡ་དེ་བྱུང་། དེའི་ནང་ལ་ད་རྒྱའི་ཡི་གེ་དེ་བཻ་རོ་ཙ་ན་གི་རྒྱ་གར་དུ་ཁུངས་ཟེར་རེད་ཟེར་ཡ་འདྲ་པོ་དེ་འདྲ་ཞིག་བྲིས་ཡོད་རེད། ད་དེར་ཁས་ལེན་མི་འདུག་ཡོངས་གྲགས་སུ་གཅིག་གིས་བཟོ་ཐུབ་ཡོད་མ་རེད། མདོ་ཚུར་བསྡུ་ན། སྲུང་སྐར་བློ་གྲོས་རྒྱལ་པོས་གསུངས་པ་ལྟར་ན་ང་ཚོ་བཀའ་འགྱུར་བསྟན་འགྱུར་གཉིས་ཀྱི་ནང་ལ་མཇལ་གྱི་ཡོད་མ་རེད། བྱས་ཙང་ལ་སངས་རྒྱས་ཀྱི་གསུང་ཡིན་ན་བཀའ་འགྱུར་ནང་ཡོད་དགོས་རེད་བ། འོ་བཀའ་འགྱུར་པོ་ཏི་སི་ཏི་ཕན་ཆད་འཇུག་གི་སྒྲིག་རྒྱུ་དེ་ལ་པོ་ཏི་100་ཡོད་པ་རེད། རྗེས་མ་དེ་ཁ་ལ་ཡ་སྙིང་རྗེ་པོད་གསུམ་དེ་ཡག་སྣེ་ལ་103་བཟོས་ཡོད་རེད། དེའི་ནང་ལ་ཨ་ནི་བརྗེད་ཀྱི་ཡོད་མ་རེད། སངས་རྒྱས་ཀྱི་གསུང་དེའི་ནང་ཡོད་དགོས་རེད། འོ་ན་ད་བསྟན་འགྱུར་པོ་ཏི་208་ཡོད་རེད། དེའི་ནང་ལ་ཡོད་མ་རེད། བསྟན་འགྱུར་ནང་ལ་ང་ཚོ་རྒྱ་གར་གྱི་གསོ་རིག་ཡན་ལག་བརྒྱད་པ་ཟེར་རྒྱུ་དེ་བོད་ཡིག་ལ་ཚུར་བསྒྱུར་ཡོད་རེད། དེ་ཡིན་ན་ལོ་ཙཱ་བ་རིན་ཆེན་བཟང་པོ་རེད་བསྒྱུར་མཁན། བྱས་ཙང་ཨ་ནི་དེ་ལ་ད་ལྟ་ད་ལྟ་དེ་རེད། ལོ་ཙཱ་བ་རིན་ཆེན་བཟང་པོ་གི་ཚུར་བསྒྱུར་ཡི་གེ་དེའི་སྔོན་ལ་ནི་ང་ཚོ་བརྗེད་ཀྱི་ཟེར་དེ་ཡོད་པ་རེད། འོ་ན་བརྗེད་ཀྱི་དེ་ག་པར་ཡོད་རེད་ཟེར་ན། དེ་དངོས་གནས་བྱེད་དུས་བརྗེད་ཀྱི་དེ་བོན་གྱི་བཀའ་བསྟན་ཟེར་ཡ་དེའི་ནང་ལ་ཡོད་རེད། དེའི་ནང་ལ་འབུམ་བཞི་ཡོད་རེད། ཨ་ནི་རྗེས་མ་ང་ཚོ་འདི་དྲང་ངེས་དབང་ཕྱུག་པ་གི་སྐབས་ལ་དེ་བོན་གྱི་ཡིག་ཆ་ནང་ལ་ཚུར་བཏོན་ནས་མགོ་རྗེས་འདྲ་པོ་དང་མཇུག་བྱང་འདྲ་པོ་ཕར་བརྗེ་པོ་རྒྱག་ལ་ནང་པ་གི་ཅིག་ཡིན་མདོག་མདོག་འདྲ་པོ་བྱས་ལ་ཨ་ནི་བརྗེད་ཀྱི་ཟེར་ཡ་དེ་ཟེར། དེ་ནས་རིམ་པ་མི་རྗེས་ལ་གཡུ་ཐོག་ཡོན་ཏན་མགོན་པོ་གིས་དེ་ལ་འཆད་ཉན་དར་སྤེལ་གཏོང་འདུག་བ། རྡོག་རྡོག་འདྲ་པོ་དེ་དེ་རེད། དེ་བྱས་ནས་ཨ་ནི་ཟུར་མཁར་བློ་རིག་རྒྱལ་པོ་གིས་རྗེ་གི་སངས་རྒྱས་ཀྱི་གསུང་ལ་དགག་པ་བརྒྱབ་ནས་སྤྱི་ལོ་1571་ནས་ད་བར་ལ་ལོ་452་རེད། འོ་དེ་ཁྱོད་ཀྱིས་དེ་གཡང་དགའ་གི་གསར་པ་ཅིག་ལབ་ཡོང་བ་མ་རེད། ལོ་རྒྱུས་ཀྱི་སྟེང་ལ་སངས་རྒྱས་ཀྱི་གསུང་མ་རེད་ཟེར་བསྡད་ཀྱི་ཡོད་རེད། དེ་གཅིག་ཡིན། དེ་ནས་གཉིས་པ་ཡིན་ན། ད་སྔོན་མ་ང་ཚོ་རྗེས་སུ་ཕྱི་རྒྱལ་ཡོ་རོབ་དང་དེ་ཚོ་གི་འགྲོ་མཁན་འདྲ་པོ་དེ་བོད་ནང་ལ་བཤད་ན་སྔ་སྔ་ཞིག་རེད། དེ་སྔོན་ལ་ཕྱི་ལོ་1960་འདྲ་པོ་70་ལ་ད་རྒྱ་གར་བལ་ཡུལ་ནས་བོད་མི་པ་འདྲ་པོ་ཕྱི་རྒྱལ་འགྲོ་བསྡད་དུས་ཁོ་ཚོ་གི་ནང་པ་གི་གསོ་བ་རིག་པ་ཟེར་Buddhist medicine ཡིན་ན་ཅིག་ལབ་ལ་མང་པོ་ཅིག་ལབ་བཞག་དེ་ནས་བོད་ནང་ལ་སྐབས་དེ་དུས་སྨན་པ་ཚོ་ཕྱི་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ནས་1999་གི་ལོ་ད་བོད་ནང་ལ་སྔ་སྔ་ཤོས་འདྲ་པོ་དེ་རེད། ག་རེ་ཟེར་ན་ང་བསྡད་ས་དེ་པེ་ཅིན་ཡིན་ཙང་དེ་འོང་འགྲོ་འདུག་བདེ་པོ་འདྲ་པོ་ཅིག་ཆགས་ཡོང་དུས་1999་གི་ལོ་ནས་ཕྱི་རྒྱལ་ག་ས་ག་ལ་སོང་ལ་ཨ་ནི་བོད་ཀྱི་གསོ་བ་རིག་པ་སློབ་ཁྲིད་བྱས་ཡོང་དུས་ཨ་ནི་ཁོ་ཚོ་དང་ང་ཕར་བཤད་ཚུར་བཤད། ཁོ་ཚོ་གིས་Buddhist medicine ཟེར་གྱི་འདུག་ནང་པ་གི་སྨན་ཟེར་གྱི་འདུག་ཆོས་ཟེར་གྱི་མི་འདུག་ག་རེ་རེད་ཟེར། ཨ་ནི་བོད་ཀྱི་གསོ་བ་རིག་པ་དང་ནང་པ་གི་ཆོས་གཉིས་ལ་རྩ་བའི་ཁོ་རའི་འབྱུང་ཁུངས་ཀྱི་ཆ་ལ་བཤད་ན། འབྲེལ་བ་ཏིལ་འབྲུ་ཙམ་ཡང་མེད་པ་ལུང་རིགས་གཉིས་ཀྱི་སྟེང་ནས་ངས་ཁོ་ཚོ་ལ་འགྲེལ་བཤད་རྒྱག་དབྱིན་ཇི་སྟེང་ལ་ཙམ་བྲིས། རྒྱ་ཡིག་སྟེང་ལ་ཙམ་བྲིས་ལ་པར་རྒྱག་ཡིན་ན་ལོ་20་རང་གི་རེད་ཚར་ལ་རེད། དེ་བོ་གཡང་དགའ་མ་རེད། ངས་ལབ་པ་ཡིན། འོ་དེ་ཚོ་ཁྱོད་རང་ཧ་མ་གོ་ཟིག་གི་ལྐུགས་པ་ལྐུགས་ནོ་རེད། ཇོ་མོ་ཇོ་རྒན་ཅིག་གི་ནང་ཁུ་འདུག་མི་གཉིས་ཅིག་གི་དེ་ཚོ་ཧ་གོ་ལེ་མ་རེད་བ། ཡིན་ན་བླ་མ་ཡིན་ན་དཔེ་ཆ་དེ་ཚོ་ལྟ་གི་རེད། དེ་བལྟས་ན་ཧ་གོ་གི་རེད་བ། དེ་གཅིག་ཡིན། དེ་ནས་གསུམ་པ་དེ་གི་ག་རེ་ཟེར་ན། ད་བླ་ལོག་དེ་ག་རེ་ལབ་ཟེར་ན་རྒན་གཡང་དགའ་དེ་དེ་འདྲ་ལྐུགས་རྟགས་ཚ་བ་ལ་ཟེར་གོ་རྒས་ཁོ་ཡ་རེད། ཧ་ཧྥུ་སློབ་གྲྭ་ཆེན་པོ་ནང་ལ་ཐོན་པའི་གི་འབུམ་རམས་པ་ཅིག་ལྐུགས་རྟགས་ཚ་བོ་ཡོད་ལོས་རེད། བོད་གངས་ཅན་ལྗོངས་ལ་བསྐལ་པ་ཆགས་ནས་ད་བར་ལ་ཧ་ཧྥུ་སློབ་གྲྭ་ཆེན་པོ་ནང་ལ་ཐོན་ཡོང་ཟིག་གི་ཨ་ནི་འབུམ་རམས་པ་དེ་བཞི་ལྔ་ཙམ་ཨེ་ཡོད་དེ་མ་གཏོགས་ཡོད་མ་རེད། ཨ་ནི་དེའི་ནང་ལ་བོད་ཀྱི་གསོ་བ་རིག་པ་ལག་ལེན་བྱེད་མཁན་གྱི་ནང་ལ་ཧ་ཧྥུ་སློབ་གྲྭ་ཆེན་པོ་ནང་ལ་ཐོན་ཡོང་ཟིག་གི་ཁོ་གཅིག་པུ་རེད། བྱས་ཙང་བོད་གངས་ཅན་ལྗོངས་ལ་ཉི་མ་དང་ཟླ་བ་ལྟ་བུ་ཅིག་ཆགས་བསྡད་ཡོད་པ་རེད། ཁྱོད་རང་ཚོ་འདི་འདྲ་བརྗོད་དང་མཁན་པོ་ཡིན། དགེ་བཤེས་ཡིན། སྤྲུལ་སྐུ་ཡིན་ཟེར་བསྡད་ཡ་དེ་བོད་ལ་དེ་འདྲ་པོ་ག་ཚད་ཡོད་རེད་ཟེར་ན་འབྲོག་པ་ནང་གི་གཡག་དང་ལུག་ཡིན་མང་ཙམ་ཅིག་ཡོད་རེད། མཁན་པོ་ཡིན་ཟེར་ན་ནི་མཁན་པོ་དང་རྒྱ་ནག་གི་ལུང་པ་ལ་འབུ་སྤྲང་ལང་ཟེར་ཡ་ཅིག་ཡོད་རེད། འབུ་ཅིག་འོ་དེ་ཡོད་གི་མང་ཙམ་ཆགས་བསྡད་རེད། ཧ་ལས་ཡ་ཀ་ཀ་ཡོད་མ་རེད། ཨ་ནི་ལོ་རྒྱུས་སྟེང་ལ་ཧ་ཧྥུ་སློབ་གྲྭ་ཆེན་པོ་གི་ནང་ལ་འཛུལ་ལ་སློབ་སྦྱོང་བྱས་ཡོང་མཁན་ཅན་གྱི་བོད་གངས་ཅན་ལྗོངས་ལ་གསུང་གི་མ་གཏོགས་མེད་མཁན་གྱི་ད་ལྐུགས་རྟགས་ཚ་པོ་ཡོད་ལེ་དོ་མ་རེད། ཁྱོད་འདི་འདྲ་ཡོད་ངོ་ཚ་མེད་པའི་གི་སྐད་ཆ། རང་གིས་རང་ལ་ག་ཚད་ཅི་ཡིན། རང་གིས་རང་གི་ཚད་ཅི་ཡོད་མི་ཤེས་མཁན་གྱི་སྐད་ཆ་བཤད་མཁན་གྱི་མི་རེད། འོ། བྱས་ཙང་ཨ་ནི་ཁོས་མི་སྐད་ཆ་དེ་འདྲ་བཤད་མཁན་གྱི་ཆགས་བསྡད་ཡོད་རེད། དེ་ཅི་ཡིན་དེ་རྡོག་རྡོག་ད་རེས་གཙོ་བོ་ལ་ཁོས་ག་རེ་ལབ་ག་ཟེར་ན། ཨ་ནི་འདུལ་བ་གི་ནང་ལ་གསོ་བ་རིག་པ་གི་ཨ་ནི་སྨན་འཐུང་སྟངས་དེ་ཅིག་ལབ་ཡོད་རེད། དེ་གསོ་རིག་མ་རེད་ཟེར་ལྐུགས་པ་རེད། འདུལ་བ་པོ་ཏི་13་ཡོད་རེད། 13་གི་ནང་ལ་ཨ་ནི་སྨན་འཐུང་དུས་ཙམ་ལ་ཅི་ཉིན་གུང་ཕྱི་དྲོ་དེ་ཚོ་སྨན་གྱིས་འཐུང་ཟེར་ཡ་ཅིག་ལ། ཚིག་གཉིས་སྐད་གཉིས་སུ་གཅིག་ལ་དེ་སློབ་གསོ་རེད་མ་གཏོགས་ལ་དེ་གསོ་རིག་མ་རེད། དེ་ལྟར་ན་ད་ཨ་ནི་འདུལ་བ་གི་ནང་ལ་རྒྱུ་བཅད་སྟངས་བཤད་ཡོད་རེད། སྲོག་བཅད་སྟངས་བཤད་ཡོད་རེད། མདོ་སངས་རྒྱས་ཀྱི་གསུང་གི་ནང་ལ་སྲོག་བཅད་ཡི་གི་གཞུང་རྒྱུ་བཅད་ཡི་གི་གཞུང་ཟེར་ན་འགྲིག་གི་ཡོད་རེད་དམ་མ་རེད། ད་དེ་ལ་ཁོ་བཤད་ཡ་ཅིག་མི་འདུག་ཁོ་ལྐུགས་པ་གི་ལྐུགས་སྟངས་རེད། ལྷག་པར་གྱི་ཁོས་ག་རེ་ཅིག་ལབ་ཡོད། གསང་སྔགས་རྒྱུད་སྡེ་ནང་ལ་གསོ་རིག་སྐོར་ཡོད་རེད་པ། དེ་ཨ་ནི་དེ་ཚོ་སངས་རྒྱས་གསུང་མ་རེད་ཡིན་ཁོས་ལབ་ཡོད། ཧམ་པ་འདི་འདྲ་རེད། ད་འདི་ལ་ངས་ཅིག་གསལ་པོ་ཅིག་བཤད་གི་འདུག་བོད་གངས་ཅན་ལྗོངས་ཀྱི་མི་ཚང་མ་ལ་གསལ་པོ་ཅིག་བཤད་གི་འདུག་སི་ཏུ་པཎ་ཆེན་གྱིས་བསྒྲིགས་པ་ཟིག་གི་བཀའ་འགྱུར་དེ་ལ་པོ་ཏི་100་ཡོད་པ་རེད། དེ་ནས་པོ་ཏི་དང་པོ་ནས་13པ་ལ་འདུལ་བ་རེད། དེ་ནས་དེའི་སྐོར་ལ་འབུམ་སྟོང་པ་12་རེད། ཨ་ནི་ད་ཤེས་བྱ་རྒྱས་འབྲིང་བསྡུས་གསུམ། དེའི་རྗེས་ལ་མདོ་སྡེ་སྣ་ཚོགས་པ་གཅིག་མདོ་སྡེ་འོ་དེ་ཞིག་མར་སླེབས་ཡོང་དུས་ཨ་ནི་པོ་ཏི་75བར་དུ་ལ་ད་དེ་འདྲ་བོ་ཅིག་རེད། ང་ཚོ་མདོ་གི་སྐོར་འདྲ་བོ་ཅིག་དེ་ནས་76པ་ནས་95པ་ལ་པོ་ཏི་29ཐམ་པ་ཡོད་རེད། དེ་གསང་སྔགས་ཀྱི་རྒྱུད་གཞུང་རེད། གསང་སྔགས་རྒྱུད་གཞུང་དེ་ཚོ་གི་གསང་སྔགས་རྒྱུད་གཞུང་པོ་ཏི་20གི་ནང་ལ་ག་པར་གསོ་བ་རིག་པ་ཅིག་འདུག་གསོ་བ་རིག་པ་གི་གཞུང་གཅིག་མི་སྐད་དུ་ཤོག་ལྷེ་ཞིག་ག་ཅིག་ཤོ་ལོ་ཀ་ཅིག་ཡོད་མ་རེད། དེ་ནས་དེའི་སྐོར་ལ་ད་གཟུངས་བསྡུས་པ་པོ་ཏི་གཉིས་ཡོད་རེད། དེའི་ནང་ལ་ནི་མི་གི་དེའི་སྐོར་ལ་ང་ཚོ་དུས་ཀྱི་འཁོར་ལོ་གི་འགྲེལ་པ་ལས་ཤེས་རབ་རྟགས་ཅན་དང་ལག་ཆའི་རྟགས་ཅན་གཉིས་ཀྱི་དེ་100ཐམ་པ་རེད། ག་པར་འདུག་ད། ཨ་ནི་སྐྱག་རྫུན་དེ་འདྲ་བཤད་ལ་འགྲོ་མི་འདུག་རུ་གྱིས། དེའི་སྐོར་ལ་ཨ་ནི་རྗེས་མ་སྡེ་དགེ་གི་ཤིང་པར་བརྐོས་འདུག་སྙིང་རྗེ་པོ་ཏི་གསུམ་དེ་བཀའ་འགྱུར་ནང་ལ་ཚུད་པ་ལ་བཀའ་འགྱུར་པོ་ཏི་103ཟེར་བ་རེད། འོ་ད་བཀའ་འགྱུར་པོ་ཏི་103གི་ནང་ལ་གསོ་བ་རིག་པ་གི་གཞུང་ལུགས་ཕར་ཕྱོགས་ཀྱི་ཤོ་ལོ་ཀ་ཅིག་ཡོད་མ་རེད། དེ་ངས་གསལ་པོ་ཞིག་བཤད་ཐུབ་ཀྱི་ཡོད། དེ་བཤད་ཐུབ་པའི་རྒྱུ་མཚན་ག་རེ་ཟེར་དུས་ང་ཚོ་ཀྲུང་དབྱང་ད་ལྟ་དབྱིན་ཡོད་ཞུ་ཡ་ཚང་མའི་སློབ་གྲྭ་ཆེན་པོ་གཅིག་གིས་རྒྱ་གར་གྱི་ལས་ཀྱི་བཤད་ནས་སངས་རྒྱས་ཤཱཀྱ་ཐུབ་པའི་བཀའ་ལ་ནང་པ་གི་ཨ་ནི་རོལ་ཆས་ག་རེ་ཡོད་ཟེར། བྲོ་ལ་གཞས་སུ་ག་རེ་ཡོད་ཟེར་ཞིབ་འཇུག་བྱས་ནས་རྒྱ་གི་བཀའ་འགྱུར་དང་བོད་ཀྱི་བཀའ་འགྱུར་ཚང་མ་དེ་མགོ་མཐའ་ནས་ལོག་ལ་སྒོར་མོ་ཁྲི་བརྒྱ་སོ་མང་པོ་ཀྲུང་གོའི་སྒོར་མོ་ཁྲི་བརྒྱ་སོ་མང་པོ་གཏོང་ལས་ཀྱི་ལས་པ་རེད། དེ་ཚོ་བོད་ཡིག་གི་སྐོར་དེ་ང་ཚོ་གིས་བཟོས་པ་རེད། ཞིབ་འཇུག་སློབ་མ་ཚོ་རུབ་རུབ་བྱས་ལས་ལོ་ཕྱེད་ཀ་ཙམ་ཅིག་ལ་ཨ་ནི་ང་ཚོ་བཀའ་འགྱུར་མགོ་ནས་མཐའ་ལ་རེ་རེ་ཁ་ལ་པོ་ཏི་གཅིག་གི་པོ་ཏི་གང་ཤོག་ལྷེ་གང་ཁྲི་གང་གི་ནང་ལ་དཔེར་ན་རོལ་མོ་ཟེར་ཡ། འགན་འཁྲི་ཟེར་ཡ། དྲིལ་བུ་ཟེར་ཡ། འོ་ད་དེ་ཚོ་གི་ཚིག་དེ་ཚོ་ཡིན། ད་ལྟ་ང་ཚོ་རོལ་དབྱངས་དང་འབྲེལ་བའི་གི་ཚིག་ག་པར་འདུག་ཆ་ཚང་དེ་མ་ཟིན་ཐོ་བཀོད། ཟིན་ཐོ་བཀོད་ནས་ཨ་ནི་དཔེ་ཆ་ཧ་ཅིག་ཞིག་ལ་པར་བརྒྱབ་ཚར་ལ་རེད། བྱས་ཙང་ང་ཚོ་གི་ཤེས་གསལ་ཟིན་འདྲ་བྱས་ལ་ཟེར་ཡས་མ་གཏོགས་ལ་ཁྱེད་ཚོ་བླ་མ་གྲྭ་པ་གི་ཟེར་སྟངས་ཅིག་ལ་ཧ་ལམ་ཡོད་ས་མ་རེད། ཕལ་ཆེར་ཡོད་ལ་མ་རེད་ཟེར་སྟངས་དེ་མ་རེད། ང་ཚོ་གི་ཨ་ནི་མགོ་ནས་མཐའ་ནས་ཞིབ་ཆ་ཅིག་ལ་བལྟ་ཚར་བ་རེད། དེས་མ་ཚད་པ་དེ་ནས་གཉིས་པ་ལ་ང་ཚོ་རྒྱ་གར་གྱི་ནང་ནས་ཡང་ང་ཚོ་བོད་ཀྱི་གསོ་རིག་ལ་རྙོག་དྲ་ཆེ་ལ་ཁོ་ཚོ་གི་གསོ་བ་རིག་པ་གི་ཨ་ནི་ག་རེ་ཟེར་ཨ་ནི་གཟུགས་མེད་རིག་གནས་ཀྱི་རེ་བ་བཟོ་འདུག་ང་ཚོ་གི་དེ་ལ་ཡང་ཁུངས་ལུང་མེད་ས་དང་ང་རང་ཚོ་སྒེར་གྱི་སྐོར་ལ་ཨ་ནི་ཡིག་ཆ་ཀློག་ལས་ཨ་ནི་བཀའ་འགྱུར་གྱི་མགོ་ནས་མཐའ་ནས་ང་ཚོ་གི་དེ་ལོ་ལ་རྒྱ་ཡིག་གི་སྟེང་ལ་ཡིག་ཆ་བྲིས་འགྲེལ་བཤད་རྒྱག་དེ་ཚོ་ཡང་དགའ་སྐུ་ཞེས་པ་དེ་དང་ང་ཚོ་གི་ཡག་བྱས་ལ་ཡི་གེ་དེ་སྤྲད་ཡོད། ངས་ཡི་གེ་བྲིས་པ་ཡིན། བྲིས་ལས་སྤྲད་དགོས་ཡོད། དེ་བྱེད་དུས་རྒྱ་གར་གྱི་བཀའ་འགྱུར་བསྟན་འགྱུར་གཉིས་ཀྱི་ནང་ལ་བོད་ཀྱི་གསོ་བ་རིག་པ་མེད་པ་དེ་100%རེད། ཨ་ནི་དབང་ཆེན་ཟེར་ཟེར་གྱི་རེད། བསྟན་འགྱུར་གྱི་ནང་ལ་ཡོད་ཟེར་ན་མི་ཤེས་ཏེ་བསྟན་འགྱུར་ཡོད་རེད་དེ། བསྟན་འགྱུར་དེ་ལོ་ཙཱ་བ་རིན་ཆེན་བཟང་པོ་གི་རྗེས་ཀྱི་དེའི་ནང་ལ་ཨ་ནི་ཡན་ལག་བརྒྱད་པའི་སྙིང་པོ་བསྡུས་པ་ལ་སོགས་པ་བརྒྱུད་ནས་གསོ་བ་རིག་པ་པོ་ཏི་གཅིག་གཉིས་ཀྱི་ཡོད་རེད་དེ། དེ་ང་ཚོ་དེ་ནས་བོད་རྒྱལ་ཁབ་ཀྱི་རྗེས་སུ་རེད། བོད་ལ་ནང་པ་གི་ཆོས་དང་པོ་དར་ཡོང་དུས་ད་སྲོང་བཙན་སྒམ་པོའི་སྐབས་སུ་ན་འདྲ། ཁྲི་སྲོང་ལྡེ་བཙན་སྐབས་སུ་ན་འདྲ། གང་ལྟར་ན་དེའི་སྐབས་དེ་ལ་ཨ་ནི་བོད་ལ་གསོ་བ་རིག་པ་བེད་སྤྱོད་དང་ལག་ལེན་བྱེད་གཞུང་དང་ལག་ལེན་གཉིས་ཀ་ཡོད་ན་ལོ་སྟོང་ཕྲག་གཉིས་གསུམ་རེ་ཚར་ལེ་རེད། བྱས་ཙང་ངས་དུས་རྒྱུན་ལ་ཕྱི་རྒྱལ་གྱི་མི་དེ་ཚོ་ལ་བོད་ཀྱི་གསོ་བ་རིག་པ་དང་རྒྱ་གར་གྱི་རིག་གཞུང་བར་ལ་འབྲེལ་བ་རྩ་བའི་ཆ་ནས་སྐར་མ་གང་མེད་ཟེར་ལ་འགྲེལ་བཤད་རྒྱག་གི་རྒྱུ་མཚན་ཡང་དེ་ཡིན། ངས་ཁུངས་ལུང་ཡོད་པ་ཞིག་འགྲེལ་བཤད་རྒྱག་གི་ཡོད་མ་གཏོགས་ལ་བླ་མ་གྲྭ་པ་གི་ཟེར་སྟངས་ཅིག་ལ་ཨ་ནི་དེ་འདྲ་ཧམ་པ་ཅིག་ལ་ལབ་གི་མེད། འོ་ངས་ད་ལྟ་ཟེར་ཡ་དེ་ལ་བོད་ཀྱི་གསོ་བ་རིག་པ་རྒྱས་ཀྱི་ཟེར་ཡ་དེ་དང་པོ་ཡོད་ས་དེ་ག་པ་རེད། བཀའ་འགྱུར་མ་རེད། བསྟན་འགྱུར་མ་རེད། བོན་གྱི་བཀའ་བསྟན་ཟེར་ཡ་དེའི་ནང་ལ་ཡོད་རེད། བོན་གྱི་བཀའ་བསྟན་ནང་ལ་ཨ་ནི་རྒྱས་ཀྱི་དེ་ཚུགས། འབུམ་བཞི་ཟེར་གྱི་ཡོད་རེད། དེའི་ནང་ལ་ཨ་ནི་ང་ཚོ་དྲང་ངེས་དབང་ཕྱུག་འབའ་གི་སྐབས་ལ་ཁོ་སི་ཏུ་པ་ཚུར་བསྟན། ད་ཅི་ནང་པ་གི་བླ་མ་དེ་ཚོ་ཁོ་རང་ཚོ་ཅི་དགེ་གི་དྲན་ཡོང་དུས་ཨ་ནི་མགོ་གཙང་མཇུག་གཙང་དེ་ཚོ་ཕར་བོན་པོ་གི་དེ་བཟོ་བཅོས་ཀྱི་རྒྱབ་ལ་རྒྱས་ཀྱི་སེམས་ཀྱི་མི་ཅིག་བཏགས། དེ་རེད་མ་གཏོགས་དོན་དག་ངོ་མ་བོན་པོ་གི་འབུམ་བཞི་དེ་100%ཐམ་པ་རེད། དེ་བྱས་ནས་ཨ་ནི་དེའི་རྗེས་ལ་ད་ལྟ། དྲང་ངེས་དབང་ཕྱུག་འབའ་གི་རྗེས་ལ་ བརྒྱད་པ་གཉིས་གསུམ་ཅིག་གི་མཐའ་ལ་ད་ཡེ་ཐོག་ཡོན་ཏན་མགོན་པོ་རེད། དེ་གི་དེ་ནི་བོད་ཀྱི་རྗེས་ཀྱི་དེ་འཆད་ཉན་དར་སྤེལ་གཏོང་པ་འོ་རྡོག་རྡོག་འདྲ་པོ་དེ་དེ་ཆགས་བསྡད་ཡོད་རེད། བྱས་ཙང་ནང་པ་གི་ཆོས་དང་བོད་ཀྱི་གསོ་བ་རིག་པ་གཉིས་ལ་འབྲེལ་བ་ཡོད་མ་རེད། དེའི་སྐོར་ལ་ད་ཁྱེད་རྗེས་མ་གལ་སྲིད་ད་ངས་ཁྱེད་ལ་དྲི་ཡ་དེ་ལ། གསང་སྔགས་ཀྱི་ནང་ལ་བོད་ཀྱི་གསོ་བ་རིག་པ་ཡོད་ཟེར་དུས། རྒྱ་ཡི་བཀའ་འགྱུར་མ་ཡིན་པ་གི་སངས་རྒྱས་ཀྱི་གསུང་ཅིག་ག་པར་ཡོད་ལ་རེད། དེའི་ནང་ལ་ཡོད་ན་ང་ལ་ཅིག་བསྟན་རོགས་གྱིས། དཔེ་ཆ་གང་དེ་རེད། ཤོག་ལྷེ་ག་ཚད་ཡོད་རེད། དེ་ཅིག་ལབ་འོང་རོགས་གྱིས། མ་གཏོགས་བཀའ་འགྱུར་མ་ཡིན་པ་གི་སངས་རྒྱས་ཀྱི་གསུང་ཡོད་དམ་མེད། ཡོད་ན་གང་དེ་རེད། དེ་ལན་ཅིག་རྒྱག་འོང་རོགས། དེ་ངས་ཁྱེད་ལ་སྐད་ཆ་དང་པོ་དེ་ཡིན། ཁྱོད་ཡང་བཙན་གྱིས་ཤེས་ཀྱི་ཁྱེད་ལ་ཧ་གོ་བླ་མ་ནང་གི་ལབ་གི་རེད། འོ་ཅི་ཞིག་མ་ངས་མང་པོ་ལབ་རེད། ལབ་མ་ཡོང་ངས་དེ་ཉན་གི་མེད། པོ་ཏི་གང་དེ་རེད། དཔེ་ཆ་གི་མིང་ཅི་རེད། ཤོག་ལྷེ་གང་དེ་རེད། དེ་ལབ་མ་གཏོགས་ཡར་བཤད་མར་བཤད་ལབ་སྟངས་ལུགས་སྟངས་བཤད་མ་ཡོང་མ་གཏོགས། ཨ་ནི་ང་ཚོ་གྲོང་གསེབ་ཀྱི་མྱི་རྒན་མ་རྒན་མགོ་སྐོར་གཏོང་བྱས་ན་ང་ཚོ་སྐད་ཐོལ་མ་རེད། མི་སྤྱིར་བཏང་རྒྱ་གར་བལ་ཡུལ་ལ་ཡོད་པའི་གི་བླ་ལོག་གྲྭ་ལོག་འདི་ཚོ་བོད་ཀྱི་ཨ་ནི་རིག་གནས་ཀྱི་བསྟན་པ་ཤེས་མཁན་འདྲ་པོ་ཅིག་ཆགས་བསྡད་ཡོད་པ་རེད། བྱས་ཙང་བོད་ནང་ལ་འདི་འདྲ་གི་ཅག་ཙམ་ལབ་ན། དེང་སང་ཞེ་དྲག་ཁོ་ཚོ་ས་ཟིན་གི་ཡོད་པ་མ་རེད། དེང་སང་བོད་ནང་ལ་ཡོད་མཁན་མི་དེ་ཚོ་ཡོན་ཏན་ཆེན་པོ་ཆགས། ཚང་མ་དེ་སློབ་གྲྭ་འགྲོ་མཁན་གྱི་དུས་རབས་21་པ་རེད་ཚར་དུས། ལོ་རྒན་མཁན་ཚང་མ་ཡོན་ཏན་ཡོད་པ་ཆགས་ཚར་དུས། ད་ཁོ་རང་ཚོ་དེང་སང་ཅག་ཙམ་ལབ་ས་གི་ས་ཆ་དེ་མི་ཉན་ལ། འབུ་གྲོག་མ་རྡོ་སེང་སྟེང་ལ་རྒྱུག་བསྡད་ཟིན་འདྲ་པོ་ཅིག་ཆགས་ཚར་ལེ་རེད། བོད་ནང་ལ་ཡོད་པའི་གི་བླ་ལོག་གྲྭ་ལོག་དེ་ཚོ། འོ་དེ་ཅི། ཨ་ནི་བྱས་ཙང་རྒྱ་གར་ལ་ཡོད་པའི་བླ་ལོག་གྲྭ་ལོག་དེ་ཚོ་དེང་སང་ཡང་ད་རུང་སྙིང་རྗེ་རྒྱ་གར་བལ་ཡུལ་ལ་ཡོད་པའི་གི་མི་རིགས་དབུལ་པོ་སྐྱོ་པོ་དེ་ཚོ་ལ་མགོ་སྐོར་གཏོང་ཉན་ཉན་བྱས་བསྡད་ཡོད་པ་རེད། ངས་ཨ་ལ་ཡང་ས་སྐྱ་དགེ་ཡ་ཅིག་ལ་རྒྱ་གར་བལ་ཡུལ་ཡོད་ཟེར་གི་བླ་མ་ཚང་མ་དེ་བླ་ལོག་གྲྭ་ལོག་རེད་ཟེར་གི་མེད། རྒྱ་གར་བལ་ཡུལ་ལ་བླ་མ་ཡག་པོ་ཡོད་ལ་རེད། སྡུག་པོ་ཡོད་ལ་རེད། ཡིན་ན་སྡུག་པོ་དེ་མང་ས་རེད། ད་ངས་ནི་མདོར་བསྡུས་ནས་ཚུར་བཤད་ན། བླ་ལོག་གྲྭ་ལོག་ཐུབ་པའི་འཕྲིན་ལས་ཐ་མ་ཐུབ་པའི་གི་འཕྲིན་ལས་ཀྱི་འོག་ལ་མི་འདས་པའི་ཁོག་དེ་ཡོད་ས་དེ་གཙོ་བོ་རྒྱ་གར་བལ་ཡུལ་ལ་རེད། ཨ་ནི་ངས་ནས་བྱས་ན། ཁོ་ཚོ་གི་དང་པོ་ང་ཚོ་སྔོན་མ་རིག་གནས་གསར་བརྗེ་དང་དེ་ཚོའི་སྐབས་ལ་བོད་ནང་ལ་སངས་རྒྱས་བསྟན་པ་ངས་ནས་བྱས་ན་ཅི་ཉམས་ཡོད་མ་རེད། ལྷ་ཁང་དེ་གཏོར་བ་རེད། ཨ་ནི་ལྷ་གི་རྟེན་གསུམ་དེ་མེད་པ་བྱས་པ་རེད་མ་གཏོགས་ལ། སངས་རྒྱས་བསྟན་པ་ངོ་མ་དེ་དད་པ་རེད། དག་སྣང་རེད། ཡིད་ཆེས་རེད། ལས་རྒྱུ་འབྲས་རེད། དེ་ཚོ་ཚང་མ་བོད་པ་གི་མི་གི་བསམ་བློ་ནང་ལ་ཏག་ཏག་སྔར་ལས་བརྟན་པ་ཅིག་བསྡད་དེ་ཡོད་པ་རེད། དེ་སངས་རྒྱས་བསྟན་པ་ཅིག་བཤིག་མ་ཐུབ་པ་རེད། ཡིན་ན་ཡང་སངས་རྒྱས་བསྟན་པ་ངོ་མ་བཤིག་ས་དེ་རྒྱ་གར་བལ་ཡུལ་ལ་བཤིག་ཡོང་པ་རེད། དེ་འདི་ནས་གུ་རུ་རེད། ས་རྡོ་རེད། འོ་སྤྲུལ་སྐུ་རེད། དེ་དེའི་སྐོར་ལ་མི་ཚེ་ཁ་ཅིག་ཅིག་བྲིས་ཡིན་འགྲོ་དེ་རྒྱ་གར་ཅིག་སླེབས་ཚར་དུས་ད་མི་ཐམས་ཅད་འདྲ་མཉམ་གྱི་ལས་ཀ་ལས་ཀྱི་ཡོང་དུས་ལས་མི་མེད། དེ་ནས་བླ་མ་གྲྭ་པ་ཁ་ཅིག་གིས་ཁོ་ཚོ་གི་དེ་དུས་སྐྱེ་དམན་ཁྲིད་སྤུ་གུ་སྐྱེས། ད་བླ་མ་སྤུ་གུ་སྐྱེས་དུས་དངོས་གནས་བྱས་ན་བླ་མ་ཁོ་ཤ་ཚ་པ་ཁོ་རང་ལས་ཀ་ལས་བསྡད་དུ་ན་འགྲིག་གི་རེད། དེ་ལས་མ་འགྲིག་པ་ཡོད་མ་རེད། ད་འོང་བསྡད་གི་ཡོད་མ་རེད། དེ་གི་མི་ལ་མགོ་སྐོར་གཏོང་ལས་ཟ་མ་ཟ་གི་རོགས་གི་མ་རེད་བ། ད་བླ་མ་གི་བུ་དེ་སྤྲུལ་སྐུ། བུ་མོ་དེ་ན་སྲས་མོ། སྲས་དང་སྲས་མོ་ཟེར་གི་ཡོད་རེད། སྲས་སྲས་མོ་ཟེར་ཡ་དེ་རྒྱལ་པོ་དང་བློན་པོ་གི་བུ་བུ་མོ་ལ་བཏགས་ཀྱི་རེད་མ་གཏོགས་བླ་མ་གི་བུ་བུ་མོ་ལ་བཏགས་ཀྱི་མ་རེད། བླ་མ་གི་བུ་བུ་མོ་ལ་ཨ་ནི་གཟིམ་ཁང་གན་བུ་བུ་མོ་ཁྲིད་ལ་འགྲོ་གི་ཡིན་ན། དེ་བུ་བུ་མོ་དེ་ལ་རྒྱ་སྐད་ལ་ཟེར་ན་གོས་འུ་ཟེར་ལ་རེད། གོས་འུ་ཟེར་ཡ་དེ་ད་བོད་སྐད་ལ་ག་འདྲ་ཟེར་གི་ན། དངོས་གནས་བྱས་ན་ལྷ་མི་འདྲེ་མི་ཟེར་གྱི་དེ་རེད། མྱི་མི་འདྲེ་མི་ཟེར་ཡ་དེ། འོ། བླ་མ་གཟིམ་ཁང་གན་མཁན་གྱི་སྤུ་གུ་དེ་ལ་མྱི་མི་འདྲེ་མི་བཏགས་གི་རེད། མི་མ་ཡིན་པ་འདྲེ་མ་ཡིན་པ་དེ་འདྲ་བ་ཅིག་བྱས་ཙང་ཁོ་ཚོ་དེ་འདྲ་གྱི་མང་པོ་ཁྲིད་ལ། ད་བུ་མོ་ཅིག་སྐྱེས་པ་ན་སྤྲུལ་སྐུ་ལ་མནའ་མ་སྤྲད། དཔོན་པོ་ལ་མནའ་མ་སྤྲད། ས་བདག་ལ་མནའ་མ་སྤྲད། བུ་སྐྱེས་ཡོང་དུས་གཅིག་སྤྲུལ་སྐུ་རེད། གཉིས་པ་སྤྲུལ་སྐུ་རེད། གསུམ་སྤྲུལ་སྐུ་རེད་ཟེར་ནས་ཚང་མ་དེ་འདྲ་བྱས་ཏེ། ད་གཡོག་འབུལ་རྒྱུ་ཟ་རྒྱུ་སུས་ཟ་གི་ལེ་རེད་ཟེར་ནས། འདི་ནས་བུ་སུ་ཟིག་གི་མི་སེར་ཉམ་ཆུང་དབུལ་པོ་དེ་ཚོ་དེ་མི་སེར་གྱི་ལ་ཁོ་ཚོ་གཡོག་པོ་གྱི་ལ་འགྲོ་དགོས་ཡ་གྱི་དེ་འདྲ་གྱི་མགོ་ཡོང་དགོས་དགོས་བཟོས་ཡོད་རེད། དེ་མ་ཟད་པ་ཁོ་རང་ཚོ་མི་ཚེ་འདི་ལ་ཨ་ནི་ཁོ་རང་ཚོ་གི་སྐུ་ཅག་ད་མི་དགེ་ལས་ཀྱི་ལ་དཔེ་ཁོ་རང་ན་བཙོང་འོང་གི་འདུག་བ། ཁྱེད་ཚོ་ག་ལ་འདི་འཇུ་དུ་རྒྱ་གར་བལ་ཡུལ་ལ་ཡོད་ཀྱི་བླ་མ་དེ་ཚོ་གི་སྤྱི་བཟོ་ལྷག་པར་ཅན་དུ་རྙིང་མ། བཀའ་བརྒྱུད་ས་སྐྱ་ད་གདུང་ཤུགས་རྙིང་མ་རེད་བ། དགེ་ལུགས་པ་དེ་ཏོག་ཙམ་གྱི་ཉུང་ས་ཡོད་མ་གཏོགས་ལ་ག་རེ་བཟོ་གི་འདུག་རྒྱ་གར་ཨ་ནི་ཁོ་རེ་ཚོར་ཟ་རྒྱུ་འཐུང་རྒྱུ་པད་ཤག་རག་གི་ཡོང་དུས་ཕྱི་རྒྱལ་དུ་མགོ་སྐོར་གཏོང་། ཕྱི་རྒྱལ་གི་ནང་ལ་ཤི་བ་ཕོ་མོ་སུ་ཡིན་ན་དངུལ་ཏོག་ཙམ་ཡོད་མཁན་མྱི་རྒན་མ་རྒན་འདྲ་པོ་ཡིན་ན་སྤྲུལ་སྐུ་ངོས་འཛིན་བྱེད། མཁའ་འགྲོ་ངོས་འཛིན་བྱེད། དེ་ལ་ས་ཨོ་རོག་ད་ཁང་པ་ཨོ་རོག་ད་ཨོ་དངུལ་ཨོ་རོག་ད་དེ་བཟོ་གི་ཡོད་བ་ཁྱེད་ཚོ་གི། དེ་ནས་ཀྲུང་གོ་ལ་ཚུར་འོང་ཐུབ་ལ་མ་རེད་དེ། ཤང་ཀང་དང་ཐེ་ཝན་དེ་ཚོ་ལ་རྒྱུགས་འགྲོ་ལ། དེ་ནས་ཡང་དེ་དུས་ང་ཚོ་འདི་ན་ལ་ད་ནང་ས་ལ་ཚུར་འོང་ཐུབ་ལ་མ་རེད། དེ་ཚོ་ལ་རྒྱུགས་འགྲོ། ཡང་རྒྱ་རྒན་དེ་ཚོ་ལ་རྒྱ་རྒྱུས་ས་དངུལ་ཡོད་མཁན་ཕྱུག་པོ་ཚོང་དཔོན་འདྲ་པོ་དེ་ཚོ་སྤྲུལ་སྐུ་ངོས་འཛིན་བྱེད། རྒྱུགས་འདུག་མཁན་དེ་ཁྱོད་རང་ཚོ་རེད་པ། ད་དངོས་གནས་བྱས་ན་ཁྱོད་རང་ཚོ་གི་མི་ཚེ་དེ་ལ་ད་ཅི་བཙོང་རྒྱུ་མེད་མ་སོང་བ། ཚང་མ་བཙོང་ལ་ཟ་མཁན་དེ་ རྒྱ་གར་བལ་ཡུལ་ན་ཡོད་པའི་བླ་ལོག་གྲྭ་ལོག་དེ་ཚོ་རེད། དེའི་ནང་ལ་རྙིང་མ་པ་རེད། དེ་ནི་བཀའ་བརྒྱུད་ས་སྐྱ་དགེ་ལུགས་ལ་མང་ས་མ་རེད། ཡིན་ན་ད་དེང་སང་དེ་གི་སྐད་གི་ཁེ་ཕང་བཟོ་བཙོན་དུ་བསྡུར་ཉེ་ཚད་དེ་ཚོ་བོད་ཚུར་འོང་། རྒྱ་གར་བལ་ཡུལ་གྱི་སྐྱེས་པ་ངན་པ་དེ་བོད་ཚུར་འོང་ལ་བོད་ཀྱི་བླ་མ་རྣམས་ཨ་ནི་ཇེ་སྡུག་ཇེ་སྡུག་ཇེ་ངན་ཇེ་ངན་ཆགས། དེང་སང་བོད་ནང་ལ་དགེ་ལུགས་པ་ཡང་ཁྲམ་པ་ཇེ་མང་རྐུན་མ་ཇེ་མང་ཇེ་མང་རེད་ཟེར་གི། བྱས་ཙང་ད་ང་ཚོ་བོད་ཀྱི་སྤྱི་ཚོགས་འདི་ཨ་ནི་ཡར་རྒྱས་ཅིག་ཡོང་དགོས་ན་བླ་ལོག་གྲྭ་ལོག་གི་སྐྱེས་པ་འདི་ལ་དགག་པ་ཅིག་མ་བརྒྱབ་ན། བོད་མི་མང་ལ་ཨ་ནི་ཡར་རྒྱས་འགྲོ་ཡས་ཀྱི་མདུན་ལམ་ཏག་ཏག་བཀག་ཚར་ཡོད། འོ་ད་ངས་དེ་རིང་འདི་ད་ལྟ་འདི་གི་རྒན་གཡང་དགའ་ལ་དགག་པ་རྒྱག་མཁན་གྱི་ལྐུགས་པ་བླུན་པོ་ཁྱི་འགྱུར་མེད་རྡོ་རྗེ་ཡིན་ན་ཟེར་ཡ་དེ་ལ་གཏོང་གི་ཡོད། ཁྱོད་ཀྱིས་དྲན་ན་ཧ་ཧྥུ་སློབ་གྲྭ་ཆེན་པོ་ནང་འདི་ཅིག་འགྲོ་ན། བཙལ་འོང་ཟེར་དུས་ལྐུགས་པ་ལྐུགས་ཐོག་ཅིག་ལབ་དགོས་དེ་ཧ་ཧྥུ་སློབ་གྲྭ་ཆེན་པོ་ཟེར་ཡ་དེ་དེ་འདྲ་ཅིག་མ་རེད། ཁྱོད་དྲན་ན་ཧ་ཧྥུ་སློབ་གྲྭ་ཆེན་པོ་ནང་ཡར་འཛུལ་ཡ་དེ་ལ་ཨ་ནི་ཇོ་མོ་ནང་གི་ཇོ་སྐུ་ཡར་འཛུལ་བསྡད་ཟེར་ན་ལས་སླ་པོ་ཅིག་དྲན་ལེ་ཡོད་ལ་མ་རེད། ཧ་ཧྥུ་སློབ་གྲྭ་ཆེན་པོ་ནང་ལ་ལས་སླ་པོ་འཛུལ་ཐུབ་གི་མ་རེད། ཡོན་ཏན་མེད་ན་ཁྱེད་ཚོ་འདྲ་པའི་མཁན་པོ་བརྒྱ་ 200་བང་བསྒྲིགས་ལ་བསྡད་དུ་ཡོང་མ་སྲིད་པ་རེད། ཁྱོད་དྲན་ན་ཨ་ནི་ཇོ་མོ་ནང་གི་ཇོ་སྐུ་ནང་ཡར་འཛུལ་འགྲོ་དུས་དང་ལ་འཛུལ་ལ་དེ་ལས་སླ་པོ་ཅིག་རེད་པ། འོ་དེ་འཛུལ་ཟིན་འདྲ་ཅིག་ལ་ཧ་ཧྥུ་སློབ་གྲྭ་ཆེན་པོ་ནང་འཛུལ་ཐུབ་ལེ་རེད་ན་འཛུལ་ཐུབ་ལེ་མ་རེད། འོ་དེ་ཡིན། དེ་ནས་མ་འོངས་པ་ལ་འདི་འདྲ་གཏམ་འཁྱམ་མི་བཤད་རོགས་གྱིས། སྡུག་ཤ་དེ་མི་བཙུགས་རོགས་གྱིས། ད་འོང་འདི་ལ་ཟེར་ན་མི་ཤེས་མི་ཚོ་གི་མཐུ་བསྟན་ཕུན་ཚོགས་ཀྱི་མི་གཤིས་ལ་དམའ་འབེབས་བཟོ་གི་རེད་ཟེར་གི་རེད། ངས་མི་གཤིས་ལ་དམའ་འབེབས་བཟོས་མེད། མི་གཤིས་ལ་དམའ་འབེབས་དང་རང་བཞིན་བརྗོད་པ་གཉིས་ལ་ཁྱེད་ཚོ་གི་མི་ནོར་བ་བཟོ་རོགས་གྱིས། དཔེར་ན་མི་གཟུགས་ཁམས་དྭངས་པ་རིག་པ་དྭངས་པ་ཨ་ནི་གཟུགས་པོ་ཡག་པོ་ཡིན་མཁན་ཅིག་ལ་ཁོ་ལྐུགས་པ་རེད་ཞ་བོ་རེད་ལོང་བ་རེད་ཟེར་ན་དེ་མི་གཤིས་ལ་དམའ་འབེབས་ཟེར་གི་ཡོད་རེད། མི་ལོང་བ་ཞ་བོ་ཅིག་ལ་ཁོ་ལོང་བ་རེད་ཞ་བོ་རེད་ཟེར་ན་དེ་རང་བཞིན་བརྗོད་པ་རེད་མ་གཏོགས་མི་གཤིས་དམའ་འབེབས་མ་རེད། བྱས་ཙང་དེང་སང་ནི་བླ་ལོག་གྲྭ་ལོག་འདི་ཚོ་གི་ཕྱི་རྒྱལ་གྱི་གཏོང་ཞིང་མི་གི་དམའ་འབེབས་ཟེར་ཡ་ཅིག་ཤེས་ཡོང་དུས་རྫས་ཚད་ཚང་མ་དེ་མི་གི་དམའ་འབེབས་རེད། རང་བཞིན་བརྗོད་པ་དང་མི་གི་དམའ་འབེབས་གཉིས་ཨ་ནི་ཁོ་ཚོ་གི་ཁ་ཁ་ཧ་གོ་གི་མི་འདུག་བ། དེ་ག་ནང་བཞིན་གྱི་ཡང་དམངས་གཙོ་དང་རང་དབང་ཟེར་མི་ཤེས་ཡོང་དུས་ཨོ་ད་དམངས་གཙོ་རང་དབང་གི་ཚད་ཀྱི་ཁེ་གི་ཡོད་མ་རེད། ཨ་ཐོ་ཅིག་ང་ཨ་ནི་ཀ་ང་ག་ལང་གོང་དེ་ལས་གཅིན་གཏོང་བ་གི་དུ་སྐྱག་པ་གཏོང་བ་གི་དུ་དེ་བ་བཟོ་ཆོག་གི་མི་འདུག་རང་དབང་མེད་མི་ཟེར་ཡ་འདྲ་པོ། ཨོ་དེ་བ་མ་རེད། ད་ནི་ཁོར་ཡུག་སྲུང་སྐྱོབ་ཟེར་ཡ་ཅིག་ཤེས་ཡོང་དུས་ཨོ་ད་ཁོར་ཡུག་སྲུང་སྐྱོབ་གི་རེད་མ་གཏོགས་ཨ་ད་ང་ཚོ་ཅིག་ཕྱི་ལོགས་མི་ལ་གཅིན་གཏོང་སོང་ན་ལ་ཁོར་ཡུག་སྲུང་སྐྱོབ་ལ་གནོད་པ་རེད་ཟེར་ཡ་འདྲ་པོ། ད་དེ་ཚོ་བླ་ལོག་གྲྭ་ལོག་ནང་གི་མི་བཟོ་དགུ་བཟོ་མི་ལས་དགུ་ལས་དེ་ཡོན་ཏན་དེ་མེད་དགེ་སྣང་དེ་ཤ་དེ་སྐྱེ་ཡོང་གི་ར། ཡང་དེ་རིགས་ལབ་ན་མི་ཤེས། ངས་འདི་ན་མི་གི་ལ་དམའ་འབེབས་བྱས་མེད་ད། ཨོ་ཁྱི་འགྱུར་མེད་རྡོ་རྗེ་ཡིན་ན་ཁྲི་འགྱུར་མེད་རྡོ་རྗེ་ཅི་ཡིན་ན་དེ་ཡོན་ཏན་མེད་པ་ལ་ཡོན་ཏན་མེད་གི་ཟེར་གི་ཡོད་རེད་མ་གཏོགས་ལ་ཡོན་ཏན་ཡོད་པ་ལ་ངས་ཡོན་ཏན་མེད་གི་ཟེར་ན་དེ་མི་གི་ལ་དམའ་འབེབས་རེད། ངས་འདི་ཁོ་གི་རང་བཞིན་བརྗོད་པ་ཡིན། ཨོ་དེ་ཚང་མ་ཡིད་ལ་ངེས་པ་བཟོ་རོགས་གྱིས། བཀྲ་ཤིས་བདེ་ལེགས།